ཨི་ཟི་རལ་དང་ཧ་མ་སིའི་དམག་འཁྲུག་གཞི་རྒྱ་ཆེ་རུ་འགྲོ་རྒྱུ་གི་ཉེན་ཁ་ཡོད་པའི་སྐབས་འདིར། ཨི་ཟི་རལ་དམག་ཕྱོགས་ནས་གྷ་ཛ་ལུང་ཕྱོགས་ཀྱི་བྱང་རྒྱུད་དང་ལྷོ་རྒྱུད། དབུས་ཁུལ་གྱི་ཕྱོགས་ཡོངས་ནས་སྐམ་མཚོ་གནམ་གསུམ་ནས་གཏོར་རྒོལ་ཤུགས་ཆེ་གཏོང་བཞིན་ཡོད་པ་མ་ཟད། ཧེ་ཛ་བྷོ་ལ་དྲག་སྤྱོད་ཚོགས་པ་ཡོད་སའི་ས་མཚམས་དང་ནུབ་མཚོ་ཁ་ལ་གཏོར་རྒོལ་བཏང་ནས། ད་ལྟ་པ་ལི་སི་ཐན་གྱི་མི་འདས་གྲོངས་སུ་ཕྱིན་པའི་གྲངས་འབོར་ཇེ་མང་འགྲོ་བཞིན་པ་རེད། ཨི་ཟི་རལ་དམག་ཕྱོགས་ནས་བརྗོད་དོན་ལྟར་ན། རེས་གཟའ་ཕུར་བུ་ཉིན་ལ་ནུབ་མཚོ་ཁའི་ནུབ་རྒྱུད་དུ་གཏོར་རྒོལ་ཐེངས་གཅིག་བཏང་སྟེ། གནས་དེ་ལ་མི་21འཛིན་བཟུང་དང་། གཞན་ཨི་ཟི་རལ་གྱི་སྒོར་མོ་བྱེ་བ་འགའ་ཤས་གཞུང་བཞེས་བཏང་ཡོད་པ་མ་ཟད། གཞན་ཇུ་ནི་ས་ཆ་ལ་མཁའ་ཐོག་ནས་གཏོར་རྒོལ་བཏང་ཡོད་པ་དང་། དེ་ནི་ད་ཕན་ཨི་ཟི་རལ་གྱིས་ནུབ་མཚོ་ཁ་ལ་གཏོར་རྒོལ་བཏང་བ་གསལ་ཤོས་དེ་ཆགས་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་ལ་ཧེ་ཛ་བྷོ་ལ་དྲག་སྤྱོད་ཚོགས་པས་ཨི་ཟི་རལ་ཐོག་ལ་མེ་ཤུགས་འཕུར་མདེལ་དང་མི་མེད་གནམ་གྲུ་ཡིས་གཏོར་རྒོལ་བཏང་ཡོད་པ་དང་། ཨི་ཟི་རལ་གྱིས་ལེ་པ་ནན་ནས་བཏང་བའི་མེ་ཤུགས་འཕུར་མདེལ་དེ་ཚོ་གཏོར་ཡོད་པ་བརྗོད་དེ། ཁོ་ཚོ་ཡིས་ཧེ་ཛ་བྷོ་ལ་དྲག་སྤྱོད་ཚོགས་པའི་རྟེན་གཞི་ལ་གཏོར་རྒོལ་གཏོང་བའི་ཉེན་པ་ཕྱིར་སྤེལ་བྱས་འདུག་ཨི་ཟི་རལ་གྱི་ཛ་དྲག་ལས་ཁུངས་ཀྱི་འགན་འཛིན་བེ་ནི་གྷན་ཛི་གིས་ཁོ་ཚོས་གཅིག་བྱས་ན་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཧེ་ཛ་བྷོ་ལ་དྲག་སྤྱོད་རྩ་འཛུགས་དེ་ལ་རྒྱལ་མཚམས་བརྒལ་ནས་རྒོལ་རྡུང་བཏང་སྲིད་ཀྱི་རེད་ཅེས་ཉེན་བརྡ་བཏང་འདུག་ཕྱི་འབྲེལ་ཐོག་ནས་ཐག་གཅོད་བྱེད་ཐུབ་པའི་གོ་སྐབས་ཤིག་ཧ་ལམ་མེད་པ་ཆགས་ཚར་བ་རེད། གལ་སྲིད་འཛམ་གླིང་དང་ལེ་པ་ནན་གཞུང་གིས་ཨི་ཟི་རལ་བྱང་རྒྱུད་ཀྱི་མི་སེར་ཚོ་ལ་གཏོར་རྒོལ་མཚམས་བཞག་ནས། དྲག་སྤྱོད་རྩ་འཛུགས་དེ་ས་མཚམས་ནས་ཕྱིར་འཐེན་བྱེད་བཅུག་ནས། རྒྱང་ཐག་རིང་ཙམ་གྱི་ས་ལ་མ་བསྡད་པ་ཡིན་ན། ཨི་ཟི་རལ་རྒྱལ་སྲུང་དམག་གིས་རྒྱལ་མཚམས་བརྒལ་ནས་རྒོལ་རྡུང་གཏང་གི་རེད། དེ་དང་དུས་མཚུངས་སུ་པ་ལི་སི་ཐན་གཞུང་གིས་ཨི་ཟི་རལ་གྱིས་མུ་མཐུད་ནས་གྷ་ཛ་ལུང་ཕྱོགས་ལ་གཏོར་རྒོལ་གཏོང་གི་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་ལ་མི་བཅུ་གྲངས་འགའ་ཤས་ཤིག་གཏོར་རྒོལ་ཁྲོད་ནས་བསད་ཡོད་པ་མ་ཟད། ནུབ་མཚོ་ཁའི་ནུབ་རྒྱུད་དུ་ཡོད་པའི་པ་ལི་སི་ཐན་མི་ཚོ་དང་ཟིང་འཁྲུག་བྱུང་ཡོད་པ་བརྗོད་འདུག་རེས་གཟའ་ཕུར་བུ་ཉིན་ལ་ཨི་ཟི་རལ་དམག་དཔུང་གིས་འདས་པའི་བདུན་ཕྲག་12ལྷག་རིང་གི་དམག་འཁྲུག་ཁྲོད་དུ་སྡོད་གནས་མེད་པ་ཆགས་མཁན་གྱི་མི་ཚོ་བསྡད་ས་ཧན་ཡུ་ནི་སི་གྲོང་ཁྱེར་ནང་གི་སྨན་ཁང་ཞིག་གི་གཡས་གཡོན་ལ་གཏོར་རྒོལ་བཏང་ཡོད་པ་དང་། ཨི་ཟི་རལ་གྱི་སྐམ་དམག་གི་མགྲིན་ཚབ་པ་དཱ་ནིའལ་ཧ་གྷ་རི་གིས། ཧན་ཡུ་ནི་སི་ནི་ཧ་མ་སིའི་འཇིགས་སྐུལ་དྲག་སྤྱོད་པ་ཚོའི་རྟེན་གཞི་གཙོ་བོ་ཞིག་ཆགས་ཡོད་སྟབས། ཨི་ཟི་རལ་གྱིས་གནས་དེ་ལ་གཏོར་རྒོལ་བྱེད་ཤུགས་ཆེ་རུ་གཏང་རྒྱུ་ཡིན་ཞེས་བརྗོད་འདུག་གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་ད་རེས་ཨེལ་ལ་མ་སྨན་ཁང་ལ་གཏོར་རྒོལ་ཁྲོད་དུ་པ་ལི་སི་ཐན་གྱི་མི་20བསད་ཡོད་པ་དང་། ཨི་ཟི་རལ་གྱི་གཏོར་རྒོལ་ཁྲོད་ད་བར་པ་ལི་སི་ཐན་མི་21000ཙམ་གྱི་རྐྱེན་འདས་སུ་ཕྱིན་ཡོད་པ་བརྗོད་འདུག་ཨི་ཟི་རལ་དམག་ཕྱོགས་ནས་ཧ་མ་སི་འཇིགས་སྐུལ་དྲག་སྤྱོད་རྩ་འཛུགས་དེ་རྩ་གཏོར་གཏང་རྒྱུ་དང་། མི་གཏའ་ལྷག་མ་དེ་ཚོ་གློད་གྲོལ་ཡོང་ཐབས་ཆེད་དུ། ཧ་མ་སི་ཡོད་ས་ཡི་གྷ་ཛ་ལུང་ཕྱོགས་ལ་སྐམ་མཚོ་གནམ་གསུམ་ནས་རྒོལ་རྡུང་དྲག་པོ་གཏང་རྒྱུ་གི་ཐ་ཚིག་བསྒྲགས་ཏེ། རེས་གཟའ་ལྷག་པའི་ཉིན་ལ་ཁོ་ཚོ་ཡི་དམག་མི་གསུམ་གྷ་ཛ་ནང་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། དམག་འཁྲུག་བྱུང་ནས་ད་བར་གྷ་ཛ་ལུང་ཕྱོགས་སུ་ཨི་ཟི་རལ་གྱི་དམག་མི་ཁྱོན་166ཙམ་གྱིས་འདས་གྲོངས་སུ་ཕྱིན་ཡོད་པ་གསལ་བསྒྲགས་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།